བེ་རི་རྒྱལ་སྲས་ཀྱི་སྐར་མ་གཅིག་ལ་ཕེབས་པར་འཚམས་འདྲི་ཞུ། ཁྱེད་ཀྱིས་མཉམ་འབྲེལ་ལས་ཁུངས་ཟེར་ཡག་གི་འབྲེལ་དེ་ལ་ས་བ་བཏགས་སྦ་ར་བཏགས་སྦྲ་ནི་མི་སྦྲེ་ལ་སྦྲེལ་བྲིས་ཀྱི་ཡོད་པས། འའོ་འབའ་ར་བཏགས་འབྲ་ནི་མི་འབྲེ་ལ་འབྲེལ་བྲིས་ཀྱི་ཡོད། ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཟེར་ཡག་གི་འབྲེལ་དེ་ལ་ཡང་ས་བ་བཏགས་སྦ་ར་བཏགས་སྦྲ་ནི་མི་སྦྲེ་ལ་སྦྲེལ་བྲིས་ཀྱི་ཡོད་པས། འའོ་འབའ་ར་བཏགས་འབྲ་ནི་མི་འབྲེ་ལ་འབྲེལ་བྲིས་ཀྱི་ཡོད། དེ་ཡང་ང་ཚོའི་སྦྱང་བྱ་ཚོ་དེ་གའི་ནང་ལ་ཡང་སེ་ཡང་སེ་ནོར་བསྡད་ཡག་ཅིག་རེད་ད། དེ་ཡང་དང་པོ། མཉམ་འབྲེལ་ལས་ཁུངས་ཟེར་ནས་འབྲེལ་དེ་ལ་ཡ་ས་བ་བཏགས་སྦ་ར་བཏགས་སྦྲ་ནི་མི་སྦྲེ་ལ་སྦྲེལ་བྲིས་པས་ནོར་བ་རེད། འགྲིག་པ་དེ་འའོ་འབའ་ར་བཏགས་འབྲ་ནི་མི་འབྲེ་ལ་འབྲེལ་བྲིས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཟེར་ཡ་དེ་ལ་འབྲེལ། ས་བ་བཏགས་སྦ་ར་བཏགས་སྦྲ་ནི་མི་སྦྲེ་ལ་སྦྲེལ་བྲིས་པ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཆགས་ཀྱི་རེད། དེ་འགྲིག་པ་དེ་ག་རེ་རེད་ཟེར་ན་མཉམ་འབྲེལ་རྒྱལ་ཚོགས་ཟེར་ནས་འའོ་འབའ་ར་བཏགས་འབྲ་ནི་མི་འབྲེ་ལ་འབྲེལ་བྲིས་ཡ་དེ་གནད་འགག་རེད། རྒྱུ་མཚན་ག་རེ་བྱས་ནས་ལབ་པ་ཡིན་ན་ས་བ་བཏགས་སྦ་ར་བཏགས་སྦྲ་ནི་མི་སྦྲེ་ལ་སྦྲེལ་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་ཅིག་རེད། དེ་དམིགས་ཀྱིས་སྦྲེལ་བ་ཅིག་ལ་གོ་གི་རེད། རྐང་བཙུགས་ནས་སྦྱར་བ་བྱ་བ་ཅིག་དཔེར་ན་མཛོ་མགོ་སྦྲེལ་བ་ཟེར་ནས་ལབ་རེད། མཛོ་མགོ་སྦྲེལ་བ། འའོ་འབའ་ར་བཏགས་འབྲ་ནི་མི་འབྲེ་ལ་འབྲེལ་ཟེར་ཡ་དེ་བྱེད་མེད་ལས་ཚིག་ཅིག་རེད། མཉམ་དུ་འབྲེལ་བ་ཆགས་པ། དེ་མཉམ་དུ་འབྲེལ་བ་དེ་འའོ་འབའ་ར་བཏགས་འབྲ་ནི་མི་འབྲེ་ལ་འབྲེལ་བྲིས་ཡ་རེད་མ་གཏོགས་ས་བ་བཏགས་སྦ་ར་བཏགས་སྦྲ་ནི་མི་སྦྲེ་ལ་སྦྲེལ་བྲིས་པ་ཡིན་ན་ནོར་བ་རེད་དོ།